ཤིས་བདེ་ལེགས། སྐུ་ཁམས་བཟང་། རེས་གཟའ་ཉི་མ་བཟང་། ད་ང་དེ་འདྲ་ཡོད་ཡ། ག་རེ། མེག་ལོ་གན་ཇི་ལ་འགྲོ་ཡ་ཡིན། གོམ་པ་རྒྱབ་ནི། ཀི་ལ་ནི་མེ་ལ་ཚོགས་དེ་ཞེ་ལ་ས། སྤྲིང་ཕིལ་ལ་ལ་ད་ག་ལ་འོ། རྒྱ་གར་གྱི་མེ་ལ་དེ་ཚོ་ལ་ཆར་པ་ཆེ་ཡོད་ལ་འོ། ད་དེ་འདྲ་ད་ཡང་ཆར་པ་སིབ་སིབ་རྒྱ་མོ་པ་གོ་གནམ་གཤིས་ཞེ་དྲག་ཚ་པོ་འདུག་ད། ད་མདང་དགོང་ཉི་མ་ཉིན་གང་ནང་ལ་འཛུལ་ར་ཡ། ད་དེ་རིང་ཉོབ་ཉེ་འགྲོ་ཕྱིན་ཞོགས་པ་ནས་ཡ་གློག་ཤི་ལེ་གློག་ཤི་ལེ་བྱེད་འདུག་དེ་ལས་ཡ་ད་འཆམ་འཆམ་འགྲོ་ཞིག་འགྲོ་དགོས་བསམ་སོང་། ཁྱེད་ཚོ་བསྟན་གི་བསྟན་གི་བྱེད་འོ། ད་ང་འགྲོ་དེ་གནམ་གཤིས་ད་ཡག་པོ་ཅེས་མི་འདུག་ཆར་པ་སིབ་སིབ་རྒྱག་གོམ་པ་རྒྱབ་འགྲོ་ཡ་ཡིན་པ། ཨ་འདི། ཤིང་འདི་རེད་ཤག་སྨུག་པ་ཁོ་དེ་ཆར་པ་སིབ་སིབ་རྒྱག་འདུག་འགྲོ་ཡ་ཡིན། ཨ་འདི་འདི་འདི་ཆུ། ཚོང་ཁང་ཞིག་དང་འོ་དེ་ནི་ཡ་འགྲོ་ན་ཏིས་ལས་སླ་བོ་ལི་ད་གོམ་པ་རྒྱབ་ན། ཨ་ནི་གོམ་པ་རྒྱབ་དེ་ཡ་ཨ་ནི། དེ་འོ་དེ་ཤིང་སྡོང་ཆེན་པོ་ཞིག་འཛེགས་ཤག་དེ་སྔོན་ནས་འཛེགས་ཡིན་ཟེར་ཕལ་ཆེར། དེ་ལས་ན་ཡ། དེ་ནས་ལས་ན་ཡ་གངས་འདི་རྩེ་འདི་ལ་སླེབས་ཀྱི་རེད། ཨ་འདི། དེ་ཤིང་སྡོང་ཅིག་འཛེགས་ཤག་དེ། དེ་ཆེན་པོ་ཅིག་འཛེགས་འདུག་དེ། སྔོན་མ་ནས་འཛེགས་ཡིན་ས་རེད། ང་དེ་ནས་ཡུན་རིང་པོ་སླེབས་མ་ས། ཨ་འདི་ད་དེ་ནས་ཡང་གོམ་པ་རྒྱབ་འགྲོ་དེ་ཡོད། དེ་གངས་སྐྱིད་དེ་དོ། ཆོལ་ཁ་འགྲོ་ས་ཡོད་རེད་ལེ། ཧ་ཡ། ཏིང་ཏིང་ཆུ་གོ་ཚང་མ་ལོ། ཆར་པ་ཤུགས་ཆེན་པོ་ད་རྒྱག་གི་མི་འདུག་སིབ་སིབ་རོ་ཞིག་རྒྱག་གི་འདུག་སྨུག་པ་འཁོར་དེ་ཞེ་ར། ཡ་འགྲོ་ཡ་ད་འཆམ་འཆམ། མེག་ལོ་ལ་ཅེས་སླེབས་མ་སི་ད། མེག་ལོ་འགྲོ་ཡ་ད། ཏིང་ཆུ་ཁྲོན་ཏིང་ཏིང་ཆུ་ཚང་མ། དེ་ལིར་དེ་ནི་མ། དེ་ནི་ཡ་འཛེགས་ཡ་ད། ཨ་འདི་ལམ་ཐུང་བ་ལ་གོམ་པ་རྒྱབ་ན། ཨ་འདི། ང་ལམ་ཁ་ལ་སླེབས་ས་ས་ད་ལམ་ཁ་ལ། དེ་ནི་ཡ་འཛེགས་ལེ་ཡིན་པ། དེ། ཨ་འདྲེ་ཨ་སྟོན་གོ། ཚང་མ་ལོ། བུ་ཡ་ཡུན་རིང་པོ་བྱས་ནས་དེ། ཤིང་སྡོང་མང་པོ་འཛེགས་འདུག་ད་བས། དེ་ག་ལ་ས་ཞིབ་ཉོ་བྱ་དེ་གང་གང་དེ་ལ་ཡ། དེ། རི་ས་ད་ཆར་པ་མང་པོ་རྒྱག་ར། ཨ་འདི། ཨ་ཡ། དེ་ནི་ཡ་ནམ་དུས་ཤོད་དེ་དེ་ནི་ཡ་འགྲོ་ན་གླིང་སྐོར་ལ་སླེབས་ཀྱི་འདུག་ཤོར་ཁ་འགྲོ་ད་མི་ཁ་ཤས། ཨ་འདི་གང་དེ་ས་ཞིབ་ཉོ་ཤོད། དེ་གང་ལ་དེ་ཡོད་ད་གླིང་སྐོར་རྒན་གསོ་ཁང་ཡོད། རྒན་གསོ་ཁང་ཡོད་ད། གང་གང་། དེ་ས་ཉོ་ཤི། ཡ་ས་ཞུ་ཉོ་ཤི། ཧ་ཡ་མི་ཁ་ཤས་འདི་པ་ད་མོ་ཊ་བཏང་། སྦག་སྦག་བསྡད་ཤག་ཨ་ནི་ལམ་ཁ་ཆག་ནི་གོམ་པ་རྒྱག་གི་འདུག་ཨ་ནི་འདི་རོ་རེད་ཤག་ཨ་ལས་སུ་དེ། ད་འདི་ལམ་ཁ་དེ་ལུག་རོ་ཡོད་སར་ད་ཆར་པ་ཤུགས་ཆེན་པོ་རྒྱག་ན་འདི་འོག་གང་ས་ཁོག་ཏུ་ཡོད་ཤག་འདི་འོག་གང་ས་ཡོད། དེ་དེ་ལམ་ཁ་དེ་འགྲོ་རོགས་དུ་མ། དེ་འོག་གང་ས་ཁོག་པ་རེད་དེ། ཁོག་པ་ཅིག་མི་འདུག་དེ་ཁོག་ཏིང་རེད་ཤག་དེ་གང་འགྲོ་ཤེས་རེད་ཤག་ལེ། དེ་སྨུག་པ་ཁོ་ཁོ་དེ་དང་ད་ད། ཁ་ནི་སྟེ་ཡོད་ད་ཁྱོད་རི་ཡུལ་ད་དེ་ནི་མ། ས་ས་དེ་ཡེ། དེ་ད། ང་དེ་ནི་ཡ་འགྲོ་ཡ་འབའ། ཧ་ཡ། དེ་ད་གནམ་འདི་ཆགས་སྟེ། གནམ་དྭངས་ན་འགྲིག་ས་རེད། ཆར་པ་སིབ་སིབ་དེ་རྫོགས་ཡ་མེད་རྒྱུ་དེ་རེད། ཨ་ཡ། ད་ཟུར་ནས་འགྲོ་ཡ་མི་འདུག་ད་དེ། ཉེན་ཁ་ཚ་སེ་འདུག་ད་ལེ། ད་མི་ཚང་མ་ཧ་གོ་ས་ད་ལམ་ཁ་དེ་ལུ་བ་ར། ཨ་ནི་གཟབ་གཟབ་བྱེད། དེ། ལང་ང་ལིང་ངེ་རེད། ཨ་མ། ད་ཡོ་གང་འོ་གང་ས་སྟོང་པ་རེད་འདུག་ད་བས། ཨ་ཡ། ད་ལམ་ཁ་ཨང་ད་ཟང་ང་ཟིང་ངེ་རེད་ལང་ང་ལིང་ངེ་རེད། ཨ་མ། ད། གང་ཉིན་ནས་གོམ་པ་རྒྱག་ཧུ་ཧུ། བསྟན་གོ་ད་མེ་ལ་འགྲོ་གོ་ད་བས་ཆ་བ་གི་ལ། ཡ་ལེ་བ་དང་སོ་ལ་མི་ཟ་འདྲ་ཁབ་ཏུ་གོ་ར། སོ་ལ་ཏིང་ཡོད་ས་ཉིན་འགྲོ་སི་ཡ། འོན་ཏེ། ཏུང་ཏུང་ཆུ་གོ་ཚང་མ་ལོ། སོ་ཨ་མེ་ལ་འགྲོ་གོ་སི་གོ། མེ་ལ་ལ་འགྲོ་ཡ་ཡིན། མེ་ལ་ལ། མི་ཞེ་དྲག་མི་འདུག་ད། ཡང་འཛུལ་འགྲོ་ཁོ། ཆ་ལོ། མེ་ལ་ཅིག་འགོ་བཙུགས་ཤག་ཡ་དེ་མི་ཨོ་སྐྱོ་ཞིག་འདུག་ད། ཏིང་ཆུ་ཨོ་ཚང་མ་ལོ། དེ་བོད་པ་ཨོ་སི་ལེ་ཤ་བཙོང་ས་འདུག་ཏིང་ཏིང་ཆུ་ཚང་མ་ལོ། འདི་ནས་ཡ་འགྲིག་ད་ག་འགྲོ། ཅ་པལ་ཅིག་ལྟ་དགོས་བསམ། ཅ་པལ་ཡ་150། 37, 37། ལྟ་དགོས་ར། ད་ཅིག་ལྟ་དགོས་ར། ཆ་བེ་ཆ་ཅིག་དོན་དེ་ཁོང་ཚོ་ཕུ་གུ་བཟོས་ཏེ་བཞག་ལེ། ད་ང་ཚོ་ཉོ་ཆ་ཚང་མ་ཚར་སོང་། ད་ང་ཚོ་དེ་ཉོས་ད་ལ་ལོ་རེར་ཚང་འཆམ་འཆམ་འགྲོ་ཚར་ཡིན། हाँ, ये लेना ना। एक बार खा के देखना कैसा लगता है। མེ་ལ་ལ་འཆམ་འཆམ་འགྲོ་ཚང་མ་བྱས་ཚར་ཡིན། ད་ནང་ལོག་འགྲོ། ཀྱང་སང་ཉིན་ཁོང་ཚོ་ཆིབས་བསྒྱུར་གནང་ཡ་ལ་གྲ་སྒྲིག་ཡག་པོ་གནང་ཤག་དེ། དར་ལྕོག་བཏང་ཤག་དར་ལྕོག་བཏང་ཚང་མ་བྱས་ཤག་ལགས་སོ། ད་དེ་ད་ལམ་ཁ་འཛར་ལུགས་ཤག་ར། ལམ་ཁ་ཚང་མ་ཀྱོག་ཀྱོག་ཆགས་ཤག་ཚང་མ་ལོ་གཟབ་གཟབ་གནང་རོགས་གནང་། སུ་ལ་ཕེ། ནི་ད་ང་ནི་འདི་ག་རེ་ང་དོང་པ་བསྟན་ད། ང་འདི་ག་རེ་ས་གནམ་གཤིས་ད་ད། ག་ལེ་ག་ལེ་རྒྱ་ད་མ་ཤི་ན་ལ་ཤི། དེ་གནམ་གཤིས་འདི་རོ་རེ་ཤག་གནམ་ཐང་ས་ད་ཆང་སིབ་སིབ་རྒྱ་དེ་ཤག་ད་ང་ནི་འགྲོ་དེ་ད་ད་ལམ་ཁ་ད་ད། ལམ་ཁ་ང་ཚ་མ་ཨེ་འདི་རེ་ཤག་ཁྲེ་ལ། ཨ་ནི། ནི་ཡ་དེ་རིང་གི་ད་ག་ལ་འོ་རེད། འཚོ་བ་འགྲོ་ས་ཉི་མ་འདི་སྐྱིད་པོ་རེ་བྱུང་སོང་། ཨ་ད་ལོག་འགྲོ་ཡ་ཡིན། ཨ་ནི་ཏིས་ཅ་ལག་ཏིས་མང་པོ་འགྲོ་ངས་ངའི་རྒྱབ་ལ་འཁྱེར་དོ། ཨ་ནི། བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་ས། ང་ཡ་དེ་ང་ཡིན་དེ་ཁྱི་ར་མི་དེ་ག་ལ་ཡི་དེ་ལག་པ། ཨོ་རྒྱ་གར་ཡི་ག་རེ་ཀུ་ལི་རྒྱུ་ངེ་འགྲོ་དུ་ལ་ཡི་དུ་ར། འགྲོ་མི་འདའ་ང་ཚོ་བོད་ལ་ལུག་འཚོ་གཡག་འཚོ་ཞིག་དེ་འདྲ་ཁྱི་འགྲོ་གོར་དེ་གས། འོ་འདི་ཁྱི་འགྲོ། ཨ་ནི་ད་ནི་ཇོ་གི་བར་ལས་སོང་ང་རོགས་པ་ཅིག་ཡོད་ར་དེ་ལ་བི་ཌིའོ་རྒྱག་རོགས་ཞིག་ད་ལ་ཡིན་པ། ཨ་ནི། ཙམ་ཙེ་ད། ད་ང་གཉིས་མ་ལོག་འགྲོ་དེ་ཡོད། ང་དང་རོགས་པ་བུ་མོ་ཞིག་ཐུག་སོང་ང་གཉིས་ལོག་འགྲོ་དེ་ཡོད། ང་གོམ་པ་རྐྱེན་ལོག་འགྲོ་ཡ་ཡིན། ཨ་ནི་མོ་ཊ་ད་དེ་འདྲ་ནི་འགྲོ་ཐུབ་མ་རེད་ལམ་ཁ་ཁྱེད་རང་ཚོ་ཧ་གོ་སེ་ར། ཨ་གཟབ་གཟབ་གནང་། ཨ་ནི་ལགས་སོ་ཏིང་གི་ཏིང་ཆི་གོ་ནང་ལ་སླེབས་ན། ཚང་མ་ལོ་ན་དེ་རིང་ག་ལ་འོང་རེད་ད། མེ་ལ་འགྲོ། ཨ་ནི་ཚང་མ་ཚར་སོང་། ཨ་ནི་ཅ་ལག་ཁ་ཤས་ཤིག་ཉོས་ཡིན་རོ། ཨ་ནི་ཅ་ལག་དེ་ཚོ་ངེད་ཀྱི་ཐད་གཏོང་ནང་ལོགས་ལ་མ་ཨན་བོག་སིང་བྱས་བྱས་ཡིན་རོ། ཨན་བོག་སིང་བྱས་ཡིན་ད་ཅ་ལག་ཁ་ཤས་ཤིག་ད་མེ་ལ་ནས་ཡོད་རྒྱུ་དེ་ཚོ་ཡ། ད་འདི་དེ་ན་སྟོན་མི་དགོས་བྱས། དེ་རིང་ཉི་མ་དེ་འདྲས་སུ་འགྲོ་ཞིག་འགྲོ་སོང་། ཨ་ནི་ཐད་གཏོང་དེ་ད་ང་དེང་གི་མ་ཡོང་དུས་ཨ་ནི་མཚམས་བཞག་དགོས་བསམ་ས། ཨ་ནི་འོ་དེ་ཕྱི་ལོང་བྱུང་མ་སོང་། ད་ཁ་ཐུག་ཐད་གཏོང་ན་འགྲོ་བཞག་ཡིན་པ། ཁ་ཤས་ལ་ན་ང་ཀི་ལེ་རི་ཕི་ཀེ་ཤན་ཁ་ཤས་བྱས་ཡོད་དེ་ཚོ་བྱས་ཚང་མ་བྱས་ཡིན་ཐད་གཏོང་ནང་ལ་ཡོད། ཨ་ནི་ད་ངའི་བརྙན་ཐུང་དེ་འོ་དེ་མཇུག་དེ་དེ་ནི་བསྡུ་དགོས་བསམ་དེང་གི་བརྗོད་བསྡུ་ཡས་རག་མ་སོང་ཡ། ང་རང་གི་དངངས་སྐྲག་གི་ཡོད། ལགས་སོ་ཚང་མ་ལོ། ཨ་ནི་བརྙན་ཐུང་འདི་དང་མཚམས་བཞག་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ཨ་ནི་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། རྒྱབ་སྐྱོར་གང་མང་མང་བྱེད་རོགས་གྱིས། ལགས་སོ་ཚང་མ་ལོ། མ་ཧ་མ་དྲིན་ཆེན་གྱི་ཨ་ཡ་མ་ལ།